བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་འོག་གཞིས་ཆགས་ཁག་ཚང་མའི་ནང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་སྔོན་འགོག་གི་ལས་དོན་ཚོགས་ཆུང་ཆེད་འཛུགས་གནང་སྟེ། སྔོན་འགོག་ལས་དོན་མང་དག་ཞིག་སྤེལ་དང་སྤེལ་བཞིན་པ་རེད། བཙན་བྱོལ་བོད་མིའི་གཞིས་ཆགས་རྒྱ་ཆེ་ཤོས་གྲས་ཤིག་ཡིན་པའི་རྒྱ་གར་ལྷོ་ཕྱོགས་བདེ་སྐྱིད་སླར་གསོ་གཞིས་ཆགས་ནང་གཞིས་དགོན་གཉིས་ནས་ནད་ཡམས་སྔོན་འགོག་ལས་དོན་སྤེལ་ཕྱོགས་དང་། ད་ག་ནང་བཞིན་ས་གནས་བོད་མི་དང་ཡུལ་པ་ཉམ་ཐག་ཚོ་ལ་ཟས་སྦྱིན་སོགས་ཕུལ་ཡོད་སྐོར། འདི་གའི་ས་གནས་གསར་འགོད་པ་བཀྲ་ཤིས་ཆོས་སྐྱིད་ལགས་ཀྱིས་བཏང་གནང་བའི་བརྙན་ཐུང་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ང་ཚོ་གི་ད་བདེ་སྐྱིད་སླར་གསོ་གི་ས་གནས་འགོ་འཛིན་གྱི་ད་ཁྱབ་ཁོངས་འོག་ལ་ང་རང་ཚོ་དེ་ལ་ཨ་ནི་གྲོང་སྡེ་16ཡོད་རེད། ཨ་ནི་དགོན་པ་གཉིས་བྱས། དགོན་པ་གཉིས་དེ་དགོན་པ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་བྱས། དེ་ནི་འབྲི་གུང་བཀའ་བརྒྱུད། དེ་ནས་ང་ཚོའི་གཞིས་ཆགས་ལ་ད་ལྟ་སློབ་གྲྭ་འཛིན་གྲྭ་10པ་བར་དུ་ཅིག་ཡོད་རེད། ཨ་ནི་དེ་ནས་སྔོན་འགྲོ་སློབ་གྲྭ་གསུམ་ཅིག་ཡོད་རེད། ཨ་ནི་བུ་བཅོལ་ཁང་གཅིག་བྱས། ད་དེ་ནས་ང་ཚོ་གི་ད་ཚོགས་སྡེ་ཁག་ནང་ལོགས་ལ་ད་ང་ཚོ་ད་ལྟ་དེ་ལ་གཞི་རིམ་མཉམ་འབྲེལ་ཅིག་ཡོད་རེད། ཨ་ནི་དེ་ནས་ང་རང་ཚོ་གི་ད་ད་ལྟ་འདི་འོ་མ་ཚོགས་པ་ཅིག་ཡོད་རེད། ཨ་ནི་དེ་ནས་ང་ཚོ་དེ་རྩེད་རིགས་ཚོགས་ཆུང་ལ་ད་དེ་འདྲའི་བདེ་སྐྱིད་སླར་གསོ་གི་ཨ་ནི་ཁྱབ་ཁོངས་སུ་གཏོགས་པའི་ད་ཨ་ནི་ད་ཚོགས་སྡེ་དང་ཨ་ནི་སྡེ་ཚན་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ནས་ད་ང་རང་ཚོ་གི་དེ་ལ་ད་འཛམ་གླིང་ཡུལ་གྲུ་གང་སར་ཨ་ནི་ད་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་རྐྱེན་པས་ཨ་ནི་ང་རང་ཚོ་ད་འཛམ་གླིང་ཚང་མ་ལ་དཀའ་ངལ་འཕྲད་པ་གཞིར་བཟུང་ང་རང་ཚོ་གཞིས་ཆགས་ལ་ཡང་ད་གང་ལྟར་ནད་ཡམས་འདི་ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ད་ལྟ་བར་དུ་ང་ཚོ་ད་དེ་འདྲའི་ནད་ཡམས་ཕོག་པ་འདི་འདྲའི་ཅིག་བྱུང་ཡོད་མ་རེད། འདི་ཇི་ལྟར་ཡིན་ནའི་ང་རང་ཚོ་གི་ད་ནད་ཡམས་ཕོག་མེད་ལབ་ནས་ཡང་འདུག་ལྷོད་ཡངས་འདུག་ད་ནི་སྣང་མེད་ནང་བཞིན་འདུག་བསྡད་བཞག་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱེད་དུས་ཙམ་པ་ནི་ང་རང་ཚོ་གི་ད་གཞིས་ཆགས་ནང་ལོགས་ལ་ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་ཀྱི་ད་སྔོན་འགོག་གི་ཆེད་དུ་ཨ་ནི་ང་ཚོ་གི་ལས་དོན་ཆེ་ཕྲ་ཆུང་གསུམ་ད་ལྟ་བར་དུ་མང་པོ་ཅིག་བྱས་ཡོད་རེད། གཙོ་བོ་ད་ད་ལྟ་སྤྱི་ཟླ་3པ་ནང་ལོགས་ལ་ཨ་ནི་དཔལ་ལྡན་བཀའ་ཤག་ནས་འདུག་བཀའ་ཕེབས་པ་གཞིར་བཟུང་། ད་ལྟ་སྤྱི་ཟླ་3པའི་ཏ་རིག་17འཁོད་བཀའ་ཕེབས་པ་གཞིར་བཟུང་། ང་རང་ཚོ་གི་འདུག་ཕར་གྲོང་སྡེ་དང་ཨ་ནི་དགོན་པ་ཁག་བྱས། ཨ་ནི་ཚོགས་སྡེ་ཁག་ལ་འདུག་ཕར་གསལ་བསྒྲགས་བཏང་བྱས། ཨ་ནི་དགོན་པ་ཁག་ཨ་ནི་ད་སྤྱི་ཟླ་3པ་ནས་བཟུང་ནས་ད་ལྟ་བར་དུ་ད་རྒྱལ་སྒོ་ཚང་མ་འདུག་བརྒྱབ་བསྡད་ཡོད་རེད། འདི་ནང་ཡར་འགྲོ་མར་འགྲོ་ཅི་ཡང་བཏང་གི་ཡོད་མ་རེད། དེ་ག་ནང་བཞིན་དགོན་པ་ནང་ལོགས་ལ་ནི་ཚོགས་ཡ་འདི་ཚོ་ཆ་ཚང་ཅིག་འདུག་མཚམས་བཞག་ཡོད་རེད། ནི་ད་ད་ལྟ་སློབ་གྲྭ་ཁག་སྔོན་འགྲོ་བུ་བཅོལ་ཁང་འདི་ཚོ་ཆ་ཚང་ཅིག་ད་སྤྱི་ཟླ་3པ་ནས་བཟུང་ནས་ད་ལྟ་བར་དུ་ནི་འདུག་སྒོ་བརྒྱབ་ཡོད་རེད། དེ་ག་ནང་བཞིན་ད་ལས་ཁུངས་ནང་ལོགས་ཆ་བཞག་ན་ང་རང་ཚོ་གི་ལས་བྱེད་ད་བཀའ་ཤག་གི་བཀའ་དགོངས་གཞིར་བཟུང་བརྒྱ་ཆ་50་50བྱས་ནས་འདུག་ད་རེས་མོས་རེས་མོས་བྱས་ནས་འདུག་ལས་བྱེད་ལས་ཁུངས་ནང་བཅར་དགོས་རེད། འདི་བྱས་འདི་ནས་མཉམ་འབྲེལ་འདྲ་བོ་ཆ་བཞག་ན་མཉམ་འབྲེལ་ནས་ཨ་ནི་ད་ལྟ་ད་ཉི་མ་ཕྱེད་ཀ་བར་དུ་ལས་བྱེད་ལས་ཀ་བྱེད་ཡ་བྱས། ཡང་འདི་ནས་ཀྱི་ཡང་སྡེ་ཚན་ཁ་ཤས་འདུག་སྒོ་རྒྱག་ཡ་བྱས། ད་གང་ལྟར་ཨ་ནི་ནད་ཡམས་ཀྱི་ད་ཨ་ནི་སྔོན་འགོག་གི་ཆེད་དུ་ང་ཚོ་གི་ད་ཕྱག་ལས་གནང་མཁན་གྱི་ཨ་ནི་འདུག་ད་ལྟ་བར་དུ་དེ་འདྲས་ཅིག་བྱས་ཡོད་རེད། ད་ང་རང་ཚོ་གི་ད་ད་ལྟ་ནད་ཡམས་ཀྱི་རྐྱེན་པས་ད་ཚོང་ཁང་མང་པོ་ཅིག་སྒོ་བརྒྱབ་ཡོད་དུས་ཙམ་པ་ཡང་མི་མང་ནང་ལོགས་ལ་བཟའ་བཅའ་གི་དེ་འདྲའི་དཀའ་ངལ་མ་འཕྲད་ཆེད་དུ་ཨ་ནི་ང་རང་ཚོ་གྲོང་སྡེ་ནང་ལོགས་ཀྱི་ད་མཉམ་འབྲེལ་གྱི་ཚོང་ཁང་ཨ་ནི་འདུག་ས་གནས་འགོ་འཛིན་གྱི་བཀའ་དགོངས་འོག་ལ་ཨ་ནི་མཉམ་འབྲེལ་གྱི་འདུག་འགན་འཁྱེར་བྱས་ཨ་ནི་ཚོང་ཁང་ནས་བཟའ་བཅའ་འདི་ཚོ་ཆ་ཚང་ཅིག་ཨ་ནི་ཚོང་ཁང་ནས་འདུག་མཁོ་སྒྲུབ་ཞུས་བྱས་མི་མང་ཚོ་ལ་དཀའ་ངལ་མེད་པ་དེ་འདྲ་འདུག་ཅིག་རག་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཡང་ང་ཚོ་གི་ད་ནང་སྲིད་ལས་ཁུངས་ནས་སྤྱི་ཟླ་4པ་ནང་ལོགས་ལ་ཨ་ནི་བཀའ་རྒྱ་ཕེབས་པ་གཞིར་བཟུང་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཆེད་དུ་ཨ་ནི་རྒྱ་གར་དབུས་གཞུང་ནས་ཨ་ནི་སྒོ་རྒྱ་བསྡམས་ལབ་འདུག་བཀའ་ཕེབས་ཡོད་དུས་ཙམ་པ་ལ་ཨ་ནི་ད་བོད་མི་ནང་ལོགས་ལ་ཨ་ནི་ཉམ་ཐག་སྐྱབས་མེད་མགོན་མེད་དེ་འདྲས་ཨ་ནི་མ་ལྷག་པ་བྱས་ལབ་འདུག་བཀའ་ཕེབས་པ་གཞིར་བཟུང་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱིས་འདུག་འགན་འཁྱེར་བྱས་ཨ་ནི་ང་རང་ཚོ་གི་ཨ་ནི་ཟ་འབྲུ་རིགས་ཅིག་ཨ་ནི་གཞིས་ཆགས་ནང་ལོགས་ཀྱི་ཉམ་ཐག་ཨང་ཐོབ་ཅན་བྱས། དེ་ག་ནང་བཞིན་ཡང་ཨང་ཐོབ་ཅན་གཅིག་པོ་མ་ཡིན་པ་ཡང་ཁྱིམ་ཚང་དཀའ་ངལ་ཡོད་པ་དེ་འདྲས་ལ་ནི་ང་ཚོ་གིས་འདུག་བགོ་འགྲེམས་ཞུས་ཡོད་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས། དེ་ག་ནང་བཞིན་ཡང་ད་ལྟ་དགོན་པ་ཁག་ནས་བཀྲ་ཤིས་ལྷུན་པོ་དགོན་པ་ནས་ཨ་ནི་ང་རང་ཚོ་གིས་ད་སྤྱི་ཟླ་4པ་ནས་བཟུང་ནས་ཡང་སྤྱི་ཟླ་4པ་ནང་ལོགས་ལ་ཨ་ནི་ཡུལ་མི་ དང་བུད་མེད་གཉིས་ཀ་བསྡོམས་ནས་ཨ་ནི་མི་གྲངས་300་ཅིག་ལ་ཡང་ཟ་འབྲུ་རིགས་དེ་འདྲའི་སྦྱིན་པ་མང་པོ་ཞིག་བཏང་ཡོད་རེད། དེ་ག་ནང་བཞིན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ལ་ཨ་ནི་ཏེ་སིལ་ལས་ཁུངས་ནས་ཡང་ད་ལྟ་པྲི་ཡ་པཊ་ན་གི་ད་ཏ་ལུག་གི་མངའ་ཁོངས་ལ་ཡང་ཡུལ་མི་ད་ལྟ་རྒྱ་གར་གཞུང་གི་བཀའ་རྒྱ་སྒོ་རྒྱ་བསྡམས་ཀྱི་བཀའ་རྒྱ་རྐྱེན་པས་ཨ་ནི་ཡང་ཉིན་གླ་ལ་བརྟེན་པའི་ཨ་ནི་ལས་མི་མང་པོ་ཅིག་ལ་ཟ་ཡ་བཏུང་ཡ་གི་དཀའ་ངལ་འཕྲད་བཞིན་པ་དེ་འདྲས་ཅིག་ལ་རོགས་པ་བྱེད་རོགས་བྱེད་དང་ལབ་ནས་བཀའ་ཕེབས་པ་གཞིར་བཟུང་། ང་རང་ཚོ་བདེ་སྐྱིད་སླར་གསོ་མི་མང་གི་ངོས་ནས་ཡང་ས་གནས་འགོ་འཛིན་དང་སྤྱི་ཚབ་ཀྱི་འདུག་འགན་འཁྱེར་བྱས་ཨ་ནི་ང་ཚོ་གི་ཨ་ནི་དེ་ཏ་ལུག་གི་ལས་ཁུངས་ཀྱི་བརྒྱུད་བྱས་ཨ་ནི་པྲི་ཡ་པཊ་ན་ཏ་ལུག་ནང་ལ་ཡང་མི་སྐྱོ་པོ་མི་གྲངས་100་ཅིག་ལ་ང་ཚོས་ཟས་རིགས་དེ་འདྲ་བགོ་འགྲེམས་བྱས་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་ཚོ་གི་ཁྱབ་ཁོངས་ད་ལྟ་འབྲི་གུང་བཀའ་བརྒྱུད་ནས་ཡང་ང་རང་ཚོ་གི་ཁྱིམ་མཚེས་ད་ལྟ་དེ་བེ་ལ་ཀུ་པི་གི་གཡས་གཡོན་བྱས། དེ་ག་ནང་བཞིན་དེ་ང་རང་ཚོ་གི་ཁྱིམ་མཚེས་གྲོང་གསེབ་ད་ལྟ་ཨ་ན་ལི་ལ་ཡང་ང་ཚོ་གི་རྒྱ་གར་ཡུལ་མི་བེ་ད་དེ་ཟ་ཡ་བཏུང་ཡ་གི་དཀའ་ངལ་འཕྲད་བཞིན་པ་དེ་འདྲའི་མང་པོ་ཅིག་ལ་ནི་འབྲི་གུང་བཀའ་བརྒྱུད་དགོན་པ་ནས་ཡང་ཟ་འབྲུ་རིགས་མང་པོ་ཅིག་སྦྱིན་པ་བཏང་ཡོད་རེད། དེ་ག་ནང་བཞིན་ཉེ་བའི་ཆར་ཨ་ནི་ཡང་ང་རང་ཚོའི་དགོན་པ་ར་ཨ་ནི་བཀྲ་ཤིས་ལྷུན་པོ་བྱས་ཨ་ནི་ཏེ་སིལ་ལས་ཁུངས་པྲི་ཡ་པཊ་ན་ཏ་ལུག་གི་ཏེ་སིལ་ལས་ཁུངས་མཉམ་རུབ་ཀྱི་སྒོ་ནས་ཡང་མི་500་ཅིག་ལ་ད་དེ་འདྲའི་གི་ཟ་འབྲུ་རིགས་གང་ལྟར་ད་དེ་འདྲ་མང་པོ་ཅིག་ད་སྦྱིན་པ་བཏང་ཡོད་རེད་ལ་འདི་ཅིག་ཨ་ནི་མཁྱེན་རྟོགས་ཀྱི་ཚུལ་དུ་ཞུ་ཡས་ཡིན། དེ་ག་ནང་བཞིན་ད་ང་ཚོ་གི་ད་དུང་ཡིན་ན་བས་ཨ་ནི་མུ་མཐུད་ནས་ད་སྒོ་རྒྱ་བསྡམས་ཀྱི་བཀའ་རྒྱ་འདི་གི་ཨ་ནི་འོག་ལ་ཡང་མི་མང་པོ་ཟ་འབྲུ་ཉིན་རེ་ཉིན་རེ་གི་ཟ་ཡ་བཏུང་ཡ་ལ་དཀའ་ངལ་འཕྲད་བཞིན་པ། ཨ་ནི་ང་རང་ཚོའི་བོད་མི་ཁྲོད་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་དེ་ཚོ་ལ་ཡང་མུ་མཐུད་ནས་དེ་འདྲའི་གི་ཡང་དེ་འདྲའི་སྤྲད་གི་དེ་འདྲའི་ང་ཚོ་གི་ད་ལས་གཞི་མུ་མཐུད་ནས་སྤེལ་ཡིན་ལབ་ནས་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་འདི་ནས་ད་ང་ཚོ་གཞིས་ཆགས་ནང་ལོགས་ལ་ད་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ད་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་དུ་ཨ་ནི་ལས་དོན་བྱེད་སྒོ་མང་དག་ཅིག་འདུག་ད་སྒང་ནས་འདུག་བཀོད་ཁྱབ་འབྱོར་དང་འབྱོར་བཞིན་པ་རེད། དེའི་ནང་ལོགས་ད་ང་ཚོ་གི་ད་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་དེ་ད་གལ་ཆེ་ཤོས་འདྲ་བོ་དེ་ད་ག་རེ་ཆགས་ཀྱི་ཡོད་ཟེར་ན་ད་ང་ཚོ་ད་ལྟ་དུག་སེལ་སྨན་ཆུ་གཏོར་ཡས་དེ། ད་ཨིན་ཇི་སྐད་ལ་ད་ལྟ་ང་ཚོའི་གི་སེ་ནི་ཊའི་ཟེ་ཤན་ལབ་ཡས་དེ་ད་གནད་འགག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ད་ང་ཚོ་གི་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་ཨ་ནི་གྲོང་སྡེ་ཁག་གི་སྤྱི་མི་བྱས་ཨ་ནི་དགོན་པ་ཁག་ལ་ཨ་ནི་འདུག་བཀོད་ཁྱབ་བཏང་བྱས་ད་གང་ལྟར་བདུན་ཕྲག་རེ་རེ་ལ་ཨ་ནི་ངེས་པར་དུ་དུག་སེལ་གྱི་སྨན་ཆུ་འདི་གཏོར་དགོས་ཡོད་ལབ་བཀའ་བཏང་བ་གཞིར་བཟུང་ཨ་ནི་ད་ང་རང་ཚོའི་གཞིས་ཆགས་ནང་ལོགས་ལ་ད་བདུན་ཕྲག་རྟག་པར་རེ་བཞིན་ཨ་ནི་གྲོང་སྡེ་སོ་སོ་གི་སྤྱི་མི་གི་འགན་འཁྱེར་བྱས་ཨ་ནི་དུག་སེལ་སྨན་ཆུ་དེ་དུས་ནས་དུས་སུ་འདུག་གཏོར་བཞིན་པ་རེད། དེ་ག་ནང་བཞིན་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་ཡང་འགན་རྐང་བཞེས་པའི་ཐོག་ནས་ཨ་ནི་ཡང་ད་ང་རང་ཚོ་ཀེམ་ནང་ལོགས་ལ་ད་གྲོང་སྡེ་སོ་སོ་སོ་གི་གཏོར་གི་ཡོད་རེད། ཡང་ང་ཚོ་གི་ད་ལྟ་སྤྱི་པ་གི་ས་ཆ་ད་ང་ཚོ་གི་ལམ་ཁ་བྱས་སློབ་གྲྭ་བྱས་དེ་ག་ནང་བཞིན་གྱི་ལས་ཁུངས་ཀྱི་ཕྱི་ལོགས་བྱས་ད་གང་ལྟར་སྤྱི་པ་གི་ས་ཆ་བྱས་དེ་འདྲ་གཞུང་ལམ་དེ་ཚོ་ལ་ཡང་ཅིག་ལས་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཡོད། དེ་བྱེད་དུས་ཙམ་པ་འདི་ཚོ་ལ་ང་ཚོའི་གི་ས་གནས་འགོ་འཛིན་ལས་ཁུངས་ནས་འགན་འཁྱེར་བྱས་ཨ་ནི་མངའ་སྡེ་གཞུང་གི་ཨ་ནི་ཏེ་སིལ་ལས་ཁུངས་ལ་འདུག་ཞུས་འབོད་སྐུལ་ཞུས་བྱས་ཨ་ནི་མེ་གསོད་རླངས་འཁོར་ཡོད་རེད་བ། ཨིན་ཇི་སྐད་ཐོག་ནས་ཕ་ཡར་བྷི་རི་གེ་ཌི་འདི་གི་ཨ་ནི་སྣུམ་འཁོར་དེ་འདུག་གདན་འདྲེན་ཞུས་བྱས་ཨ་ནི་ང་ཚོ་ཁ་སང་ཨ་ནི་གཞིས་ཆགས་ཡོངས་རྫོགས་དགོན་པ་གཉིས་གྲོང་སྡེ་14་གྲོང་སྡེ་ད་གྲོང་སྡེ་ད་ག་ཚོད་ཐུབ་པ་དེ་སློབ་གྲྭ་ཨ་ནི་ཆ་ཚང་ཅིག་ལ་ཨ་ནི་ང་ཚོ་དེ་ཡོངས་རྫོགས་ཅིག་ད་ཅིག་གཏོར་ཚར་རེད་ལབ་འདི་ཞུ་ཡ་ཡིན། ད་དུང་ཡིན་ནའི་བདུན་ཕྲག་རྟག་པར་ཨ་ནི་འདུག་དགོན་སྡེ་ཁག་དང་གྲོང་སྡེ་ཁག་ནང་གཏོར་དང་གཏོར་བཞིན་པ་རེད། ཨ་ནི་ད་དེ་ནས་གཉིས་པ་དེ་ལ་ད་ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ནང་ལོགས་ལ་ད་གཉིས་པ་ཅིག་ད་གལ་ཆེ་ཤོས་ག་རེ་བྱེད་དགོས་ཟེར་ན་ང་ཚོ་གི་ད་བོད་མི་ནང་ལོགས་ལ་ནད་རྟགས་ཡོད་མེད་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ཨ་ནི་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་འདུག་བཀའ་ཕེབས་པ་གཞིར་བཟུང་ང་རང་ཚོ་གི་གྲོང་སྡེ་ནང་ལོགས་བྱས་དགོན་པ་ཁག་ནང་ལོགས་ལ་ཨ་ནི་བདུན་ཕྲག་རྟག་པར་རེ་བཞིན་ཨ་ནི་འཕྲོད་བསྟེན་ཁྱབ་ཁོངས་དེ་ལ་ང་ཚོ་འཚོ་བྱེད་སྨན་ཁང་ཡོད་རེད། ཨ་ནི་འདི་ནས་ཨ་ནི་སྨན་ཞབས་ཕེབས་བྱས། བདུན་ཕྲག་རེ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 ་ལ་ལས་ཁུངས་ཀྱི་ལས་བྱེད་ལས་ཤག་ནང་ལ་ཡོད་པའི་ལས་བྱེད་དེ་ག་ནང་བཞིན་གྲོང་སྡེ་ཁག་སོ་སོ་ནང་གི་སྒོ་སྒོ་ལ་འདུག་སྐྱོད་བྱས། ཨ་ནི་བདུན་ཕྲག་རྟག་པ་ པར་རེ་བཞིན་ཨ་ནི་ཚ་བ་འདུག་ལྟ་གི་ཡོད་རེད་ལབ་ནས་འདི་ཞུ་ཡས་ཡིན། ཨ་ནི་ཚ་བ་ལྟ་བ་ཙམ་གྱིས་མ་ཡིན་པ། ཨ་ནི་ཚ་བ་དེ་ཕར་ཐོ་རྒྱག་བྱས། ཨ་ནི་དེ་ནས་ཡར་འཕྲོད་བསྟེན་ལས་ཁུངས་ལ་འདུག་ཨ་ནི་སྙན་ཐོ་དེ་འདུག་ཡར་བཏང་དགོས་རེད་དེ་ཞུ་ཡས་ཡིན། ད་ང་ཚོ་གི་ད་ལྟ་བར་དུ་ད་གཞིས་ཆགས་ནང་ལོགས་ལ་ད་ད་ལྟ་ད་ཉི་མ་ཁ་ཤས་བར་དུ་ད་ཡར་འགྲོ་མར་འགྲོ་དེ་དེ་ཙམ་ཡོད་མ་རེད། གང་ལབ་ན་ད་སྒོ་རྒྱ་བསྡམས་ཀྱི་ཁོ་དེ་བཀའ་རྒྱ་དེ་འདུག་ཁོ་ཕེབས་ཡོད་དུས་ཙམ་པ་ལ་ཨ་ནི་གནམ་གྲུ་དང་མེ་འཁོར་འབབ་ཚུགས་དང་སྤྱི་སྤྱོད་རླངས་འཁོར་དང་སོ་སོ་སྒེར་གྱི་སྣུམ་འཁོར་དེ་ཚོ་ཡར་འགྲོ་མར་འགྲོ་ཆ་ཚང་ཅིག་ཁོ་བཀག་ཡོད་དུས་ཙམ་པ་ལ་ཁོ་ཡར་འགྲོ་མར་འགྲོ་དེ་གཞིས་ཆགས་ནང་ལོགས་ལ་འཛུལ་མཁན་དེ་ཙམ་ཡོད་མ་རེད། ད་ཡིན་ནའི་ཉེ་ཆར་ཨ་ནི་ད་དེ་སྒོ་རྒྱ་བསྡམས་དེ་ཏོག་ཙམ་ད། རྒྱ་གར་དབུས་གཞུང་ནས་འདུག་ཕར་ལྷོད་རུ་བཏང་ཡོད་རེད། ལྷོད་རུ་བཏང་ཡོད་དུས་ཙམ་པ་ལ་ད་ཉི་མ་ཁ་ཤས་ནས་ད་གནམ་གྲུ་དང་མེ་འཁོར་འབབ་ཚུགས་དང་སྤྱི་སྤྱོད་རླངས་འཁོར་ཡར་མར་འགྲོ་ཡ་དང་སྒེར་གྱི་སྣུམ་འཁོར་ཡར་མར་བསྐྱོད་ཡ་དེ་ཚོ་ཆ་ཚང་ཅིག་འགོ་བཙུགས་ཡོད། དེ་བྱེད་དུས་ཙམ་པ་ད་མངའ་སྡེ་གཞན་དག་ནས་ང་ཚོ་གི་ད་ང་རང་ཚོ་གི་མངའ་སྡེ་ཀར་ནཱ་ཊ་ཀ་ནང་ལ་འཛུལ་ཡ་དང་དེ་ག་ནང་བཞིན་ཨ་ནི་ང་རང་ཚོ་གི་མེ་སོར་གྱི་རྫོང་གི་ཕྱི་ལོགས་ནས་ཡང་མེ་སོར་རྫོང་ནང་ལ་འཛུལ་ཡ་དང་ད་དེ་འདྲས་ཀྱི་མི་ཡར་འགྲོ་མར་འགྲོ་འགྲུལ་བཞུད་རིགས་དེ་འདུག་མང་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་གི་ད་གཞིས་ཆགས་ནང་ལོགས་ལ་ཨ་ནི་ད་ཕྱི་ལོགས་ནས་ད་མངའ་སྡེ་ཕྱི་ལོགས་ནས་ད་མ་རེད། ད་མངའ་སྡེ་ནང་ལོགས་བྱས་ཡང་མངའ་སྡེ་ནང་ལོགས་ནས་ད་ང་རང་ཚོ་གྲོང་སྡེ་ནང་ལོགས་ལ་འཛུལ་བ་བདེ་སྐྱིད་སླར་གསོ་ཁྱབ་ཁོངས་ལ་ད་ལྟའི་ཆ་ལ་མི་16་འགྲོ་གི་ཡོད་རེད་བ། མི་16་འདི་སོ་སོ་སོ་གི་ད་ད་ལྟའི་ཆ་ལ་ཨ་ནི་སོ་སོ་སོ་གི་ཨ་ནི་ཁྱིམ་ལ་ནང་མི་མཉམ་དུ་མ་བསྡད་པ་བྱས། ཨ་ནི་ཁང་པ་ལོགས་ཀ་བསྡད་བྱས་ཨ་ནི་འདུག་ཁྱིམ་དུ་ཨ་ནི་ཟུར་བཀག་བྱས་ནས་འདུག་བཞག་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ལ་ཨ་ནི་སྨན་ཁང་གི་སྨན་ཞབས་ཨ་ནི་དུས་ནས་དུས་སུ་ཨ་ནི་འདུག་ཚ་བ་ལྟ་ག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་བདུན་ཕྲག་རེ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 ་ལ་ཨ་ནི་ས་གནས་འགོ་འཛིན་བྱས་སྨན་ཞབས་བྱས། ཨ་ནི་སྐབས་རེ་སྨན་ཁང་འགན་འཛིན་མཉམ་དུ་བསྐྱོད་བྱས་ཨ་ནི་མི་དེ་ཚོ་ནང་ལ་ག་འདྲས་བསྡད་ཀྱི་འདུག་ཨ་ནི་ཕྱི་ལོགས་ལ་འགྲོ་གི་འདུག་མི་འདུག་ནང་ལ་བསྡད་འདུག་མི་འདུག་དེ་ག་ནང་བཞིན་ད་ཅིག་སློབ་གསོ་ལམ་སྟོན་བྱེད་ཡ་རིགས་ཅིག་འདུག་བྱས་དང་བྱེད་མུས་ཡིན་ཟེར་འདི་ཞུ་ཡ་ཡིན། ད་གལ་སྲིད་ད་ང་ཚོ་འདི་ལ་ཛ་དྲག་ཏུ་འགྲོ་ན། ཨ་ནི་ང་ཚོ་ནང་ལ་བསྡད་ཡ་གི་ད་ཁྱིམ་ལ་ཟུར་བཀག་བྱས་ཨིན་ཇི་སྐད་མ་སོང་ད་ཧོམ་ཀོ་རན་ཊིན་ལ་འདི་གནས་སྟངས་དེ་ཁོ་ཆགས་ཀྱི་མེད་དུས་ཙམ་པ་ད་གང་ལྟར་ཛ་དྲག་པོ་ཆགས་ན་ཨ་ནི་ང་ཚོ་གི་ད་སྤྱི་པའི་གི་ཁོ་ཟུར་བཀག་ནང་ལ་ཁོ་ངེས་པར་དུ་སྡོད་དགོས་ཡ་ཆགས་ཀྱི་རེད། ད་འདི་བྱེད་དུས་ཨིན་ཇི་སྐད་ནང་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལ་འདུག་ཞུ་དགོས་རེད། འདི་བྱེད་དུས་ད་ང་ཚོ་གི་འདི་ད་མ་འོངས་པ་འདི་འདྲའི་གནས་སྟངས་ཅིག་ཆགས་ན་ཨ་ནི་ང་ཚོ་ད་ལྟ་ནས་ཁོ་གྲ་སྒྲིག་བྱེད་དགོས་རེད་ཟེར་ནས་དེ་ནས་མ་ས་གནས་འགོ་འཛིན་གྱི་ཨ་ནི་སྤྱི་མི་ཚང་མ་ལ་ཨ་ནི་འདུག་ལམ་སྟོན་བྱས་པ་གཞིར་བཟུང་ཨ་ནི་ང་རང་ཚོ་གི་ད་དེ་ལ་ང་གྲོང་སྡེ་16་ཡོད་དུས་ཙམ་པ་ལ་ནི་གྲོང་སྡེ་སོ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 ་གི་སྤྱི་ཁང་ནང་ལོགས་ལ་ཨ་ནི་སྤྱི་པའི་གི་ཟུར་བཀག་བསྡད་ཡ་གི་ཨ་ནི་འདི་འདྲའི་ཅིག་གྲ་སྒྲིག་ཞུས་ཡོད་རེད། ད་ལྟའི་ཆ་ལ་ད་གྲོང་སྡེ་སོ་སོ་གི་ཨ་ནི་སྤྱི་ཁང་ལ་དཔག་པའི་ཨ་ནི་ཅིག་གདན་དང་ཅོག་ཙེ་དང་འདི་ཚོ་འདུག་གྲ་སྒྲིག་བྱས་ནས་བཞག་ཡོད་རེད། དེ་བྱེད་དུས་ད་དེ་ནང་ལོགས་ལ་ད་ལྟ་བར་དུ་ད་བསྡད་མཁན་བྱུང་ཡོད་མ་རེད། གང་ཡིན་ཟེར་ན་ད་ང་རང་ཚོ་གི་དེ་ལ་ཕྱི་ལོགས་ནས་གཞིས་ཆགས་ལ་ཕེབས་དུས་ཙམ་པ་ལ་ད་ང་ཚོ་གི་དེ་ལ་ཁོ་བརྒྱུད་ལམ་འགྲོ་དེ་ག་འདྲས་རེད་ཟེར་ན། གལ་སྲིད་ད་མངའ་སྡེ་ང་རང་ཚོ་གི་མངའ་སྡེ་ནང་ལོགས་ལ་མངའ་སྡེ་གཞན་པ་ནས་སླེབས་ཀྱི་ཡོད་ན། ད་འདི་ང་ནང་ལ་བསྡད་ཀྱི་ལབ་ཡ་འདི་གི་ཁོ་སྐད་ཆ་གོ་རེ་ཡོད་མ་རེད། གང་ཡིན་ཟེར་ན་ད་འདི་ཁོ་མངའ་སྡེ་གཞུང་གི་ལམ་སྟོན་གཞིར་བཟུང་གཞུང་གི་ཨ་ནི་འདི་མི་འདི་ཨ་ནི་གཞུང་གི་ད་སྤྱི་པ་གི་ཟུར་བཀག་འདི་འདྲའི་ནང་ལ་བཞག་གི་འདུག་ར། འདི་བྱེད་དུས་ཨ་ནི་འདི་ཨ་ནི་ང་རང་ཚོ་གི་ནང་ལ་ག་རེ་ཟ། གྲོང་སྡེ་ནང་ལ་ད་ལྟ་དེ་འདྲའི་ལམ་སང་སླེབས་ཆོག་ཆོག་མི་འདུག་འདི་གཅིག་ཏུ་འདི་ཉི་མ་14་རིང་ག་ལ་ཨ་ནི་ང་རང་ཚོ་མེ་སོར་རྫོང་གི་བཀའ་གཞིར་བཟུང་ཨ་ནི་སྤྱི་པའི་གི་ཟུར་བཀག་ནང་བསྡད་དགོས་འདུག་ད་མངའ་སྡེ་ནང་ལོགས་ནས་ད་ང་རང་ཚོ་གཞིས་ཆགས་ནང་ལོགས་ལ་དེ་འདྲའི་སླེབས་མཁན་དེ་འདྲ་ཡོད་ན་ང་རང་ཚོ་གི་ད་འགྲོ་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་བཟོས་ཡོད་རེད་ཟེར་ན། དེ་ལ་ལམ་སང་ང་ཚོ་གི་ད་གྲོང་སྡེ་ནང་ལོགས་ལ་ལམ་སང་ཅིག་ཁོ་འཛུལ་ཆོག་གི་ཡོད་མ་རེད། ག་རེ་ན་དོ་བདག་ཕྱི་ལོགས་ནས་སླེབས་མཁན་དེ་ལམ་སང་ང་ཚོ་ཕ་གི་སྨན་ཁང་ལ་འགྲོ་བྱས། སྨན་ཁང་ལ་གཟུགས་པོ་ཆ་ཚང་ཅིག་ད་ཚ་བ་དང་དེ་ཚོ་ནད་རྟགས་ཡོད་མེད་ཅིག་ཅེག་བྱས། ཨ་ནི་འདི་དེ་ནད་རྟགས་ཡོད་མེད་དེ་ཅེག་བྱས་ཚར་ནས་ཨ་ནི་སོ་སོ་གི་སྤྱི་མི་ལ་ལན་བྱས། ཨ་ནི་དེ་ནས་སྤྱི་མི་རྩ་ལ་འགྲོ། ཨ་ནི་སོ་སོ་གི་ཁོ་ངོ་སྤྲོད་ལག་ཁྱེར་དང་དེ་ཚོ་སྤྲད། ཨ་ནི་སོ་སོ་ག་ནས་སླེབས་ཡོད་མེད་དང་། ཨ་ནི་ག་དུས་འབྱོར་ཡོད་མེད་དེ་ཚོ་ཆ་ཚང་ང་ཚོ་འགེངས་ཤོག་རྒྱག་མཁན་ཅིག་ཡོད་རེད་རོ། ད་ལྟ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་བཀོད་ཁྱབ་གཞིར་བཟུང་ཨ་ནི་དེ་རྒྱག་ཨ་ནི་དེ་ནས་ད་སོ་སོ་གདམ་ག་རེད། སོ་སོ་ད་ཁྱིམ་ལ་བསྡད་ཀྱི་ཡིན། སྤྱི་པའི་གི་ཁང་པ་ལ་བསྡད་ཀྱི་ཡིན་རོ། ཁྱིམ་ལ་བསྡད་ཀྱི་ཡིན་ལབ་ན་དེ་ལ་སོ་སོ་གི་འགེངས་ཤོག་ལ་ཁོ་རྒྱག་ས་ཡི་རྒྱག་དགོས་ཀྱི་ཡོད་རེད། སྤྱི་པའི་ཁང་པ་བསྡད་ཀྱི་ཡིན་ན་སྤྱི་པའི་ཁང་པ་བསྡད་ཀྱི་ཡིན་ལབ་ནས་འདུག་སྒོ་ས་ཡི་རྒྱག་དགོས་ཀྱི་ཡོད་རེད། ཁྱིམ་ལ་བསྡད་ཡིན་ན་ཨ་ནི་སོ་སོ་གི་ནང་མི་མཉམ་དུ་ཁོ་ཁང་པ་དེ་ནམ་ཡང་ཁོ་མཉམ་དུ་བསྡད་ཆོག་གི་མ་རེད་པ། ཉི་མ་28་རིང་ལ་དེ་འདྲའི་ཟུར་བཀག་བསྡད་དགོས་ཀྱི་ཡོད་རེད། དེའི་ཕྱིར་ད་ད་ལྟ་བར་དུ་ང་ཚོ་གི་གཞིས་ཆགས་ནང་ལོགས་ལ་མི་སླེབས་རྒྱུ་དེ་ཚོ་ཆ་ཚང་བྱས་ད་སོ་སོ་ད་ལྟའི་ཆ་ལ་ཨ་ནི་ཁྱིམ་ལ་བསྡད་མཁན་ཅིག་ཤ་སྟག་ཡིན་ལབ་ནས་དེ་ཅིག་ཞུ་ཡ་ཡིན། ད་ང་ཚོ་ད་ལྟ་བར་དུ་ད་གཞིས་ཆགས་ནང་ལོགས་ལ་ད་ནད་ཡམས་འདི་ཕོག་པ། ང་རང་ཚོ་གཞིས་ཆགས་ཙམ་མ་ཡིན་པར་ང་རང་ཚོ་གི་ལྟ་ལུགས་ལ་ད་དེ་འདྲའི་ད་ལྟ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། དེ་བཞིན་ད་ད་ལྟ་བར་དུ་ད་ང་ཚོ་འདུག་ནད་ཡམས་འདི་ཁོ་ཕོག་ཡོད་མ་རེད། ད་ཡིན་ནའི་གྲ་སྒྲིག་འདི་སྡུག་ས་ནས་བྱེད། རེ་བ་འདི་བཟང་ས་ནས་བྱེད་ཟེར་ད་ང་ཚོ་འདི་འདྲ་བཤད་སྲོལ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ད་ཨ་ནི་གལ་སྲིད་ང་ཚོ་གི་གཞིས་ཆགས་ཀྱི་མི་གཅིག་ལ་འདི་འདྲའི་ནད་ཡམས་ཅིག་ཕོག་པ་བྱུང་ན་ད་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་ན་འདི་ཅིག་ང་ཚོ་གི་ད་ས་གནས་ཀྱི་ད་ཏོག་དབྱིབས་ནད་ཡམས་ཚོགས་ཆུང་ནང་ལ་འདི་འདྲའི་བཀའ་མོལ་མང་པོ་ཅིག་ཕེབས་རེད། འདི་ཕེབས་པ་གཞིར་བཟུང་ང་ཚོ་ད་ལྟ་བར་དུ་ཚོགས་འདུ་སྔ་ཕྱི་བར་གསུམ་ཐེངས་མ་གསུམ་ཙམ་ཅིག་ཚོགས་ཚར་ཡོད་རེད། ད་ས་གནས་ཀྱི་ཏོག་དབྱིབས་ནད་ཡམས་ཚོགས་ཆུང་གི་འདིའི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་གྲོས་ཆོད་བཞག་པ་གཞིར་བཟུང་ང་ཚོ་གི་དེ་ནི་ད་གལ་སྲིད་ང་ཚོ་གི་གཞིས་ཆགས་ནང་ལོགས་ལ་གཞིས་མི་གཅིག་ལ་ཏོག་དབྱིབས་ནད་ཡམས་དེ་འདྲས་ཅིག་ཕོག་པ་བྱུང་ན་ཨ་ནི་ང་ཚོ་གི་ད་སྨན་ཁང་འགྲོ་ས་དེ་ག་པར་ཆགས་ཀྱི་ཡོད་ཟེར་ན། མེ་སོར་ལ་ཨ་ནི་District Hospital ལབ་ཡ་ཅིག་ཡོད་རེད། འདི་དེ་ད་མེ་སོར་རྫོང་ནང་ལོགས་ཀྱི་ད་འདི་གི་ཁྱབ་ཁོངས་སུ་གཏོགས་པའི་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་སྨན་ཁང་འདི་ད་ལྟའི་ཆ་ལ་ཁོ་འདི་མ་གཞི་ད་ད་ལྟ་འདི་District Hospital འདི་འདུག་ས་གནས་རྫོང་གི་སྨན་ཁང་འདི་འདུག་ཆགས་བསྡད་ཀྱི་ཡོད་རེད། འདི་གཞུང་གི་སྨན་ཁང་རེད། འདིའི་ནང་ལོགས་ལ་ཨ་ནི་ཁོ་འདི་འགྲོ་སྟངས་འདི་ཁ་སང་ད་ས་གནས་འགོ་འཛིན་འདུག་ཕར་བསྐྱོད་བྱས་ཕ་གིའི་གི་ད་འབྲེལ་ཡོད་ལས་བྱེད་འབྲེལ་མཐུད་པ་འདུག་ཐུག་ཨ་ནི་གལ་སྲིད་ང་ཚོ་གི་ཨ་ནི་གྲོང་སྡེ་ནང་ལོགས་ལ་བོད་པ་མི་གཅིག་ན་བ་བྱུང་ན་ཨ་ནི་འདི་ག་འདྲས་བྱེད་དགོས་རེད་ལབ་ད་འདི་ཆ་ཚང་ཅིག་ང་ཚོ་ཕར་འགྲོ་ལམ་སྟོན་ཞུས་ཆ་ཚང་ཅིག་བྱས་ཡོད་རེད། འདི་བྱས་པ་གཞིར་བཟུང་ང་རང་ཚོ་གི་ས་གནས་ཀྱི་ཨ་ནི་ཀོ་བིད་ནད་ཡམས་ར་ད་ཏོག་དབྱིབས་ནད་ཡམས་ཀྱི་ཚོགས་ཆུང་ལ་འདི་ཚོ་ཆ་ཚང་ཅིག་ད་སྙན་སྒྲོན་ཞུས་ཟིན་པ་རེད། འདི་བྱེད་དུས་ད་ད་ལྟའི་ཆ་ལ་ད་གལ་སྲིད་ང་ཚོ་དེ་འདྲ་ཕོག་པ་བྱུང་ན་ཨ་ནི་ཁོ་བརྒྱུད་ལམ་ཅིག་ཁོ་འགྲིམ་དགོས་ཀྱི་ཡོད་རེད། འདི་ང་ཚོ་ཆ་ཚང་ཅིག་ད་ཚོགས་འདུ་ནང་སྙན་སེང་ཞུས་པ་གཞིར་བཟུང་ཨ་ནི་འབྲེལ་ཡོད་ཀྱི་འགན་འཛིན་ཆ་ཚང་ཅིག་འདུག་མཁྱེན་བསྡད་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡས་ཡིན། ད་འདི་ནས་ང་ཚོའི་གི་ད་ཏོག་དབྱིབས་ནད་ཡམས་ཀྱི་ད་སྔོན་འགོག་གི་ཆེད་དུ་ད་ད་ལྟ་ང་ཚོ་ལས་གཞི་འགྲོ་བཞིན་པ་ཅིག་ད་བདེ་སྐྱིད་སླར་གསོ་ནང་ལ་ད་ལྟ་ག་རེ་ཡིན་ཟེར་ན་ད་ང་ཚོ་གི་བདེ་སྐྱིད་སླར་གསོ་གི་གཞིས་ཆགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ཨ་ནི་མི་མང་བྱས། དེ་ག་ནང་བཞིན་དགོན་སྡེ་ཁག་གི་ནང་ལ་དགེ་འདུན་པ་ཚོ་ཆ་ཚང་ཅིག་ལ་ད་ང་ཚོ་གི་ཁ་རས་བཀྲམ་ཡ་གི་འདི་འདྲའི་གི་ད་འདི་འདྲའི་ལས་གཞི་ཅིག་ཡོད་ལ་འདི་ཅིག་ཞུ་ཡ་ཡིན། ད་འདི་ཁ་རས་འདི་ཨ་ནི་ད་ལྟ་འདི་དེ་ད་ད་ལྟ་བཙེམ་བཞིན་པ་རེད། ཨ་ནི་འདི་བྱེད་དུས་ཙམ་པ་ལ་ད་འདི་ད་ལྟ་དཔལ་ལྡན་འཕྲོད་བསྟེན་ལས་ཁུངས་ནས་ད་ཉེ་ཆར་འདུག་བཀའ་ཅིག་ཕེབས་ཡོད་རེད། འདི་བྱེད་དུས་ད་མི་མང་ཚང་མ་ལ་འདུག་ཁ་རས་ཡང་ན་ཉོས་ཡང་ན་བཙེམ་ལབ་ནས་རེད་བ། འདི་བྱེད་དུས་ད་ང་ཚོ་གི་ད་བསམ་བློ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས། ད་གང་ལྟར་རས་ཆ་ཅིག་བཙེམ་ན་རྗེས་ལ་ཁོ་ཡང་སེ་ཡང་སེ་བེད་སྤྱོད་བཏང་ཡས་ཡོད་རེད། བཀྲུ་ཡས་ཡོད་རེད། སོ་སོ་གི་རས་ཆ་དེ་ད་རས་ཆ་ཡག་པོ་ཅིག་ཨིན་ཇི་གི་མ་སོང་ད་ཀོ་ཊོན་ཅིག་ཉོས་ན་ཨ་ནི་གང་ས་ཕུགས་སྤེར་བ་ཨ་ནི་ཐུབ་ཆེ་ཡོད་རེད། དེ་བྱེད་དུས་ཙམ་པ་ང་ཚོ་ད་བསམ་བློ་མང་པོ་བཏང་བྱས་ད་དེ་ནས་ང་ཚོས་ཀྱི་ཨ་ནི་རས་ཆ་དེ་ཆ་ཚང་ཅིག་ཉོས། ད་ལྟའི་ཆ་ལ་ད་འདི་ཁ་རས་དེ་ཆ་ཚང་བཙེམས་བསྡད་ཡོད་རེད། ཨ་ནི་རས་ཆ་འདི་གི་འགྲོ་སོང་འདི་ཡར་སྒང་ལ་ཞུས་ཡོད་རེད། འཕྲོད་བསྟེན་ལས་ཁུངས་ནང་ར། བཙེམ་མཁན་འདི་ཆ་ཚང་ཅིག་ང་རང་ཚོ་གི་ད་གཞིས་ཆགས་མིའི་ནང་ལོགས་ནས་གཞིས་མི་གི་དང་བླངས་ཀྱི་ངོས་ནས་འདུག་ཨ་ནི་བཙེམས་བསྡད་ཡོད་རེད་ལ་འདི་ཞུ་ཡས་ཡིན། ད་ད་ལྟ་ལས་གཞི་འདི་འདྲའི་འདྲ་བོ་ཅིག་ད་བདེ་སྐྱིད་སླར་གསོ་ནང་ལོགས་ལ་ད་ཏོག་དབྱིབས་ནད་ཡམས་ཀྱི་ཨ་ནི་སྔོན་འགོག་གི་ཆེད་དུ་ད་ལྟ་བར་གྱི་ད་ལས་གཞི་འགྲོ་ཚར་བ་དང་དེ་ག་ནང་བཞིན་ཨ་ནི་ད་འགྲོ་བཞིན་པ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་དུང་ཡིན་ནའི་བས་ད་ང་ཚོ་གི་མི་མང་ནང་ལོགས་ལ་ཨ་ནི་ཕྱི་ལོགས་ལ་ག་དུས་ཕེབས་ན་ཨ་ནི་ཁ་རས་གྱོན་དགོས་ཀྱི་ཡོད་པ་དང་། ཨ་ནི་ལྷག་དོན་དུ་ཨ་ནི་ལོ་65་ཡན་འདབ་དང་ལོ་10་མ་འདབ་ཀྱི་ཨ་ནི་མི་དེ་འདྲའི་ར་ད་ཞེ་པོ་ཅིག་ཕྱི་ལོགས་ལ་ཐོན་དགོས་ཡོད་ན་མ་ཤེས། དེ་མིན་གྱི་ད་མ་ཐོན་རོགས་བྱོས་ལབ་ནས་དེ་ནི་ལས་ཁུངས་ནས་མར་ད་གོ་སྐོན་སློབ་གསོ་གང་ཐུབ་ཅིག་ཨ་ནི་བརྒྱབ་དང་རྒྱབ་བཞིན་པ་ཡིན། དེ་ག་ནང་བཞིན་ཨ་ནི་ད་གྲོང་སྡེ་ནང་ལོགས་ལ་ཨ་ནི་མི་ཚོགས་མང་པོ་འཛོམས་མ་དགོས་ཡ་གི་དེ་འདྲའི་གི་ད་དེ་ནས་མར་ཨ་ནི་ལམ་སྟོན་སྔ་ཕྱི་བར་གསུམ་དེ་འདྲ་མང་པོ་ཅིག་ཞུས་ཡོད་ལབ་ནས་ དེ་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ད་ཚང་མའི་གི་ད་ས་གནས་འགོ་འཛིན་ནས་གསུམ་ནས་ལས་བྱེད་དེ་ག་ནང་བཞིན་སྤྱི་མི་དེ་ག་ནང་བཞིན་དགོན་པ་ཕྱག་མཛོད་དེ་ག་ནང་བཞིན་གི་ད་ཚོགས་སྡེ་ཁག་གི་ནང་ལོགས་ལས་ཀ་བྱེད་མཁན་གི་ད་མཉམ་འབྲེལ་ཚང་མ་གི་ད་ལས་ཁུངས་ལ་ཨ་ནི་ཧ་རུ་བ་རུ་ཅིག་གནང་གི་འདུག་ལ་འདི་ཞུ་ཡ་ཡིན། ད་དེ་གི་བཀའ་དྲིན་གྱིས་ད་ད་ལྟ་བར་དུ་ང་ཚོ་ལ་ད་དཀའ་ངལ་འཕྲད་ཡོད་མ་རེད་རོ། ད་ཡིན་ནའི་གི་ད་མ་འོངས་པ་ཨ་ནི་ནད་ཡམས་འདི་ནས་ང་ཚོ་བོད་མི་སུ་གཅིག་ལ་ཨ་ནི་ནད་ཡམས་འདི་གི་འདི་འདྲ་མ་ཕོག་ཡ་གི་ཨ་ནི་ད་རིང་གི་ཨ་ནི་འདི་ག་ལ་ས་གནས་འགོ་འཛིན་ངོས་ནས་ཨ་ནི་རེ་བ་དང་སྨོན་ལམ་དུ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ང་རང་མིང་འཆི་མེད་རྡོ་རྗེ་ཡིན། བདེ་སྐྱིད་སླར་གསོ་མཉམ་འབྲེལ་གྱི་དྲུང་ཆེ་ཞིག་ཡིན། ད་ད་ལྟ་ད་ལྟའི་གི་ནད་ཡམས་ཀྱི་ཐོག་ལ་དམིགས་བསལ་ཞུ་བ་ཡིན་པ་ཡིན་ན། ད་ཕྱི་ཟླ་3་པའི་ཏ་རིག་24་ནས་རྒྱ་གར་སྲིད་བློན་མཆོག་གིས་ཨ་ནི་བཀག་སྡོམ་ནད་ཡམས་འདི་གི་རྐྱེན་པས་ཀྱིས་ཨ་ནི་ནང་ལ་བསྡད་དགོས་ཡ་དང་། ཨ་ནི་ལས་ཁུངས་རིགས་ཆ་ཚང་ཅིག་ཨ་ནི་སྒོ་བརྒྱབ་བྱས་ནས་ནང་ལ་བསྡད་དགོས་ཡ་གི་གནས་ཚུལ་ཅིག་བྱུང་བ་རེད། འདི་བྱུང་བ་གཞིར་བཟུང་གིས་མཉམ་འབྲེལ་ལས་ཁུངས་ཀྱིས་འདི་ནང་བཞིན་བྱས་བྱས་ནས་བཀའ་ཅི་གསུང་རེད། ཨ་ནི་ས་གནས་འདི་ནང་བསྡད་དགོས་ཡོད་དུས་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ལབ་པ་ནང་བཞིན་ང་ཚོ་དེ་ཁྲིམས་ག་རེ་ཡོད་པ་དེ་གི་བརྩི་སྲུང་བྱས་བྱས་ནས་ང་ཚོ་ལས་ཁུངས་ཆ་ཚང་ཅིག་ཨ་ནི་སྒོ་བརྒྱབ་པ་གནས་ཚུལ་ཅིག་བྱུང་སོང་། ཨ་ནི་སྒོ་བརྒྱབ་བྱས་བྱས་ནས་སྤྱི་བཏང་ཚོང་ད་མཉམ་འབྲེལ་འདི་སྡེ་ཚན་འདི་ཚོང་གི་སྡེ་ཚན་ཆགས་ཡོད་དུས་ཚོང་གི་ཐོག་ནས་ཨ་ནི་གྱོང་གུན་ཅིག་ཆགས་བསྡད་ཀྱི་འདུག་སྟེ། ཡིན་པས་ན་ད་ནད་ཡམས་འདི་གི་ཨ་ནི་མིའི་སྲོག་གི་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཨ་ནི་ཚོང་ལས་ལྷག་གི་ཨ་ནི་སྲོག་དེ་གལ་ཆེན་པོ་སོང་ཙང་འདི་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟའི་ཆ་ལ་འདིའི་གི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་མཉམ་འབྲེལ་ལ་ད་སྡེ་ཚན་མང་པོ་ཅིག་ཡོད་རེད་དེ། སྡེ་ཚན་ཁག་ཅིག་ཨ་ནི་ང་ཚོ་ཟ་འབྲུ་རིགས་ཚོང་ཁང་ཡོད་རེད། ཨ་ནི་འདི་ཚོ་ཆ་ཚང་ཅིག་ཨ་ནི་སྒོ་ཕྱེ་ཆོག་གི་ཡོད་པའི་གི་གནས་ཚུལ་ཡིན་པ་སོང་ཙང་ཨ་ནི་འདི་ཚོ་ང་ཚོ་སྒོ་ཕྱེ་བྱས་ནས་ཨ་ནི་མི་མང་གི་བདེ་སྡུག་ལྟ་ཡ་རེད། མི་མང་གི་ཨ་ནི་ཉིན་རེ་གི་དགོས་མཁོ་ཟ་འབྲུ་རིགས་འདི་ཚོ་ང་ཚོ་དུས་ཐོག་དུས་ཐོག་ཕྱི་ལོགས་ནས་ཡར་ཉོས། ཨ་ནི་འདི་ནས་མར་བགོ་འགྲེམས་དུས་ཐོག་བྱེད་ཐུབ་སོང་ཞུ་ཡས་དང་། ཁ་སང་5་པའི་ཏ་རིག་3་ནས་ཏིས་གུ་ཡངས་ཆགས་ཡོད་རེད་དེ། གུ་ཡངས་ཆགས་ཡོད་གཞིར་བཟུང་གིས་ཨ་ནི་ས་གནས་འགོ་འཛིན་མཉམ་དུ་ང་ཚོ་འདི་ནས་མར་འབྲེལ་བ་ཞུས་བྱས་ནས་ད་ང་ཚོ་ལས་ཁུངས་འདི་སྒོ་ཕྱེ་དགོས་ཕྱེ་བ་ཡིན་ན་ཨ་ནི་ས་གནས་འགོ་འཛིན་ངོས་ནས་ལམ་སྟོན་ག་རེ་ཕེབས་པ་འདི་འདི་ལ་བརྩི་སྲུང་དང་བརྩི་བཀུར་ཞུ་བའི་ཐོག་ནས་ཨ་ནི་མཉམ་འབྲེལ་ཚོགས་གཙོ་རེད་དགེ་འདུན་མཉམ་དུ་ང་ཚོ་གོ་བསྡུར་བྱས་བྱས་ནས་ཨ་ནི་ང་ཚོ་ད་5་པའི་ཏ་རིག་3་ནས་ང་ཚོ་ཉི་མ་ཕྱེད་ཀ་ཕྱེད་ཀ་ལས་ཁུངས་འདི་ཉི་མ་ཕྱེད་ཀ་སྒོ་ཕྱེ། ཉིན་གུང་རྒྱབ་ལ་སྒོ་བརྒྱབ་དགོས་ཡ་གི་གནས་ཚུལ་འདྲ་ཅིག་འདི་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་བ། ད་ད་ལྟའི་ཆ་ལ་འདི་ཡི་གི་ཏ་རིག་18་བར་དུ་ང་ཚོ་འདི་འདྲ་རང་ཨ་ནི་ལས་ཁུངས་འདི་ཉི་མ་ཕྱེད་ཀ་སྒོ་ཕྱེ། ཉི་མ་ཕྱེད་ཀ་སྒོ་བརྒྱབ། ཨ་ནི་དེ་ཨ་ནི་ལས་ཁུངས་ཕེབས་པའི་གི་ལས་བྱེད་ཚོ་རེད། འདི་ནང་བཞིན་ཨ་ནི་ཅིག་hand sanitize་བྱས་ལག་པ་འཁྲུ་ཡ་རིགས་འདི་ཚོ་དང་ཁ་རས་གྱོན་དགོས་ཡ་དང་འདི་ཚོ་ང་ཚོ་སྔོན་འགོག་རིགས་འདི་ཚོ་ཆ་ཚང་ཅིག་ཏག་ཏག་ཞིག་ཡོང་བསྡད་ཀྱི་ཡོད། དམིགས་བསལ་གྱི་ཚོང་ཁང་དང་འཐུང་ཆུ་དྭངས་བསིལ་སྡེ་ཚན་འདི་ཚོ་ནང་ལོགས་ལ་ང་ཚོ་ལག་པ་འཁྲུ་ཡ་རིགས་འདི་ཚོ་དང་འདི་ཚོ་མཐུན་རྐྱེན་འདི་ཚོ་ཆ་ཚང་ཅིག་ལས་བྱེད་ལས་མི་ཨ་ནི་ཕྱི་ལོགས་མི་ཚོང་ཟོག་ཕེབས་མཁན་ཚང་མ་ལ་ང་ཚོ་འདི་འདྲའི་ཅིག་ལག་པ་འཁྲུ་ཡ་དང་འདི་ཚོ་མཐུན་རྐྱེན་འདི་ཚོ་ཆ་ཚང་ཅིག་སྦྱར་བསྡད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་ང་ཚོ་སྦེལ་ཀོབ་པའི་བདེ་སྐྱིད་སླར་གསོ་ཁོངས་གཏོགས་འབྲི་གུང་བཀའ་བརྒྱུད་ཐུབ་བསྟན་བཤད་སྒྲུབ་ཞབས་འཇུག་ལ་དེ་དགོན་པའི་ཁོངས་གཏོགས་རེད། དགོན་པ་རེད། དེ་ནས་ད་ད་རེས་དུས་སྐབས་འདི་ལ་ཏོག་དབྱིབས་ནད་ཡམས་འདི་གིས་འཛམ་གླིང་ཡོངས་ལ་ད་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དེ་ངས་ཞུ་མ་དགོས་པ་ཆེན་མཁྱེན་ས་ཡིན་རེད། ད་འདི་ལ་སྔོན་འགོག་གི་དེ་ནི་ང་ཚོ་རྒྱ་གར་གཞུང་དང་བོད་གཞུང་འཕྲོད་བསྟེན་ལྷན་ཁང་སྐུ་ངོ་གཞིས་འགོ་རྣམ་པ་ཚོ་གི་ད་ཚོགས་འདུ་རབ་དང་རིམ་པ་བཞིན་དུ་ཚོགས་པ་རེད། དེ་གའི་ནང་བཞིན་གཞི་བཟུང་གི་ད་ང་ཚོས་ལག་ལེན་བསྟར་གི་ཡོད་རེད། ད་ལག་ལེན་ཞིབ་ཅིང་ཕྲ་བ་ག་རེ་ཟེར་ན། ད་ང་ཚོའི་དགོན་པའི་རྒྱལ་སྒོ་དེ་དུས་རྒྱུན་དུ་དཔེ་མི་གི་རྒྱབ་བཞག་ནས། ད་དགོན་པ་ཡོངས་ཀྱི་ཅིག་ད་ཚལ་དང་ཟ་ཆས་རིགས་འགྲོ་རྒྱུ། དེ་ནི་དམིགས་བསལ་གྱི་ནད་པ་སྡུག་པ་འདྲ་ཡོད་ན་ད་མར་འཕྲོད་བསྟེན་སྨན་ཁང་འགྲོ་ཡ་འདྲ་པོ་ད། འོ་དེ་འདྲས་ཅིག་བྱེད་ཡ་དེ་མ་གཏོགས་པའི་དེ་ནི་ད་རྒྱུན་དུ་ཕྱི་ལོགས་ལ་ཅིག་སྣང་བ་གང་ཤར་འགྲོ་ཡ་འདྲ་པོ་རྩ་ནས་མེད་པ། འོ་དེ་འདྲ་བྱས་ཡོད་རེད། ད་ཞུ་མ་རུང་ན་ཛ་དྲག་གི་ཡང་ཅིག་འདྲ་མི་འདྲ་བྱུང་བ་ཡིན་ན། དེ་ནས་དེའི་སྲུང་སྐྱོབ་དེ་ད་ལྟ་འཕྲོད་བསྟེན་ལྷན་ཁང་གི་བཀའ་གནང་བ་ནང་བཞིན་འོ་ད་དུ་ཚོ་ང་ཚོས་དེ་འདྲའི་གྲ་སྒྲིག་གང་གང་འཚམ་བྱེད་ཀྱི་ཡོད། དེ་ནས་ཕྱི་ལོགས་ནས་མི་སླེབས་མཁན་དེ་ཚོ་བསྡད་ས་དེ་ད་ཅིག་ཟུར་དུ་ཐག་རིང་སེ་དགོས་དུས་ང་ཚོའི་མགྲོན་ཁང་ཚང་མ་སྟོང་པ་བཟོས་ནས་ད་དེང་སང་ཅིག་ཕྱི་ལོགས་ནས་འགྲུལ་པ་ཡོང་མཁན་མེད་དུས་མགྲོན་ཁང་གང་ག་སྟོང་པ་བཟོས་ནས་བཞག་བཞག་ཡོད། རྒྱུན་དུ་ཕྱི་ལོགས་འགྲོ་བ་དང་དེ་ཁོ་ཚོ་ཁ་རས་གྱོན་དང་ད་ཡར་སླེབས་ཚུལ་དུ་དེ་ནས་ཅིག་ལག་པ་བཀྲུ་བཀྲུ་བྱེད་ཡ་འདྲ་བ་ད་ཅིག་ནད་འདི་ལ་སྲུང་སྐྱོབ་བྱེད་ཡ་བ་ད་གཞུང་གི་ལམ་སྟོན་ནང་བཞིན་ད་ང་ཚོས་བྱེད་བསྡད་ཀྱི་ཡོད་རེད། དེ་བཞིན་དུ་ད་ང་ཚོས་སྲུང་སྐྱོབ་གང་ཡོང་ཅིག་བྱས་བཞག་ཡོད། ད་དེ་འདྲས་ཅིག་ཡིན་ས་རེད། གཞན་ཞུ་ཡ་གང་ཡང་མི་འདུག་ད་སྤྱིར་བཏང་ཁ་སང་ད་དེ་ནད་ཡམས་འདི་བྱུང་ནས་བཟུང་སྟེ་བྱས་ནས་ང་ཚོ་དགོན་པ་ལ་ཡ་ད་ཏ་རིག་19་ནས་བཟུང་སྟེ་ང་ཚོ་ད་མ་གི་རྒྱལ་སྒོ་གསུམ་ཡོད་རེད། འགྲོ་ས་ཕྱི་ལོགས་ཕེབས་ས་ནང་ལོགས་ཡོང་ས་དེ་གས་དེ་ལག་པ་ཆ་ཚང་ད་སྒོ་བཀག་པ་རེད། སྒོ་བཀག་ནས་ང་ཚོ་དགེ་འདུན་པ་སུ་གཅིག་ཕྱི་ལོགས་ཕེབས་ཆོག་གི་ཡོད་མ་རེད། ཕྱི་ལོགས་ནས་ནང་ལོགས་ཕེབས་མཁན་ཡོད་ན་ཁ་སང་ད་ཏ་རིག་24་ནས་བཟུང་སྟེ་ད་གཞུང་གི་བཀའ་ཕེབས་ནས་བཟུང་སྟེ་བྱས་ནས་ན་ཁོ་རང་ཚོ་ཕྱི་ལོགས་ནས་ཕེབས་མཁན་ཚོ་ལ་ཡ་ད་འདི་ནས་གློག་གི་བརྟག་དཔྱད་བྱས་ནས་ཚ་བ་ཡོད་མེད་བལྟ་ནས་ནང་ལོགས་བཏང་བ་མ་གཏོགས་དེ་ནས་ཁྱོན་ནས་ཡར་མར་ང་ཚོ་དགེ་འདུན་པ་ཚོ་ད་ཕལ་ཆེར་ཁ་སང་སྤྱི་ཟླ་3་པའི་ཏ་རིག་19་ནས་བཟུང་སྟེ་སུ་གཅིག་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ད་ལྟའི་ཆ་ལ་ད་ག་རང་རེད། རྒྱ་གར་གཞུང་གིས་ད་འདི་བྱས་ནས་ཟླ་བ་གཅིག་བཀག་པ་རེད། འདི་ནས་ང་ཚོ་རང་གཞུང་གིས་ཡང་ད་སྤྱི་ཟླ་5་པའི་གི་ད་བར་ཆ་ཚང་ད་དྲུག་པའི་ཏ་རིག་6་བར་དུ་ལ་ཡ་འདུག་གསུངས་ཟེར་བ་ནང་བཞིན་གྲ་སྒྲིག་བྱས་ནས་མར་བཀའ་ཕེབས་པ་ཇི་བཞིན། ཨ་ནི་ང་ཚོ་དགེ་འདུན་པ་སུ་གཅིག་ཨ་ནི་ཕྱི་ལོགས་ལ་མར་ཡར་ཕེབས་ཆོག་གི་ཡོད་མ་རེད། གལ་སྲིད་ཨ་ནི་ང་ཚོ་ཁ་སང་ད་སྤྱི་ཟླ་3་པའི་ཏ་རིག་19་སྔོན་ལ་ཡར་ད་ཅིག་སོ་སོ་ལུང་པ་ལ་གུང་སེང་ཕེབས་མཁན་རེད། གལ་སྲིད་དེ་ནས་མར་ཕ་མ་ཚོ་གནས་སྐོར་ཕེབས་མཁན་ཚོ་ད་གནས་སྐོར་སྐྱེལ་ག་བྱས་ནས་ཡར་རྡ་རམ་ས་ལ་དང་ལྡི་ལི་དང་མ་ན་ལི་ཕྱོགས་དང་བལ་ཡུལ་ཕྱོགས་ལ་ཡར་ཕེབས་བསྡད་མཁན་དེ་འདྲའི་དགེ་འདུན་པ་ཚོ་ཁ་སང་ད་མར་ཡོང་ཆོག་གི་རེད་ཟེར་དེ་འདྲ་ཅིག་ད་མར་ང་ཚོ་ལ་ཡར་ལན་འབྱོར་ཡོང་འདུག་ང་ཚོ་གི་གཞུང་གཞི་བཞག་བཀའ་གཞི་བཞག་བྱས་ནས་ཨ་ནི་ཁོ་རང་ཚོ་མར་ཕེབས་པ་ཡིན་ན་གལ་སྲིད་ཉི་མ་15་20་འདུག་བྱས་ན་ཨ་ནི་ཁོ་རང་མགྲོན་ཆེན་པོ་ཕེབས་ལོགས་ཀ་བསྡད་ཡ་མ་གཏོགས་ཨ་ནི་འདུག་བྱས་ན་ལམ་སང་ང་ཚོ་མཉམ་དུ་ཡར་གྲྭ་མང་ཆ་ལ་འདུག་སྤྲོ་ནས་གསོལ་ཇ་ཅ་ལག་ལེན་ཟེར་ཡ་དེ་ནི་ཡོད་མ་རེད་ཟེར་ནས་འདུག་བྱས་ན་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་བཟུང་སྟེ་ཕལ་ཆེར་ང་ཚོ་དགོན་པ་ཁོ་རང་ལ་ཡིན་ནའི་ད་དཔེ་ཚོགས་ཚོགས་ཡ་རེད། ཆོས་ར་རེད། སློབ་གྲྭ་རེད། བགྲོ་གླེང་རེད། དཔེ་ཁྲིད་རེད། འདི་མཚམས་ཁྱོན་ནས་ད་བཀག་ཅི་མ་བཀག་ནས་སུ་གཅིག་དེ་འདྲ་ཡོད་མ་རེད། ཨ་ནི་ད་ན་ཚ་འདི་སྐོར་ལ་ཆ་བཞག་པ་ཡིན་ན་ད་ཁ་སང་དང་པོ་ཐོག་མ་བྱུང་བ་ནས་བཟུང་སྟེ་ང་རང་ཚོ་ངོས་ནས་གྲ་སྒྲིག་བཟོ་དེ་ག་རེ་ཡོད་ཟེར་ན་ད་ང་ཚོ་དེ་དགོན་པ་ལ་ཡ་སྨན་ཁང་ཆུང་ཆུང་ཅིག་ཡོད་རེད། དེ་ནང་ནས་ད་ཅི་དང་ས་ནི་ཊའི་ཛར་ད་ལག་པ་འཁྲུ་ཡག་གི་འདི་བྱས་ཁ་རས་བྱས་བྱས་ནས་འདུག་བྱས་ནས་ད་བཀྲམ་ནས་ད་ཧབ་ཏ་ཧབ་ཏ་ལ་ཡ་ཁོ་ཚོ་ད་ས་ནི་ཊའི་ཛར་རེ་རེ་སྤྲད་ཀྱི་ཡོད་རེད། ད་ཁོ་རང་ཚོ་ཤག་ཤག་ལ་སྤྲད་སྟངས་ནས་ལག་པ་དེ་ཚོ་ཡག་པོ་བཀྲུ་རོགས་ལབ་ནས་ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཟུར་ཁོ་རང་ཚོ་མི་གཉིས་གསུམ་ཅིག་ཡོད་རེད། ཁོ་རང་ཚོ་ལ་ཡ་དེ་བྱས་ད་ཨ་ནི་གྲྭ་ཤག་གང་ག་ལ་ཡ་ད་ཚ་བ་བརྟག་དཔྱད་བྱེད་ཡ་རེད། གཙང་སྦྲ་འཕྲོད་བསྟེན་བྱེད་ཡ་རེད། ཨ་ནི་ལག་པ་བཀྲུ་ཡ་གི་ཡི་ཙི་དང་དེ་འདྲ་ཆ་ཚང་ཁོ་རང་ཚོ་ད་ང་ཚོ་དགོན་པའི་འཕྲོད་བསྟེན་སྨན་ཁང་དེ་ནས་ཉོས་ནས་ཕུལ་ད་ཨ་ནི་གྲ་སྒྲིག་དེ་འདྲ་ཅིག་བྱེད་ཀྱི་ཡོད། དེ་མིན་གྱི་ཨ་ནི་ཅིག་ད་ནི་ཞལ་ལག་ཚུལ་ཅིག་བྱས་ནས་ང་ཚོ་དགེ་འདུན་པ་སུ་ཅིག་ཕྱི་ལོགས་ལ་ཡ་ཅ་ལག་ཉོ་ག་ཕེབས་ཆོག་གི་ཡོད་མ་རེད། ཨ་ནི་ང་ཚོ་ཐབ་ཚང་གཉེར་པ་རེད། དེ་ལ་ང་ཚོ་ཕྱག་མཛོད་ཁང་ཅིག་ང་རང་ཚོ་མི་ལྔ་དྲུག་ཅིག་གིས་ཁོ་རང་ཚོ་ཕྱི་ལོགས་ལ་ཕེབས་ཅ་ལག་དེ་གས་ཉོས་ཡོང་། ཨ་ནི་བསྡད་ཡོང་ནས་ཁོ་རང་ཚོ་ལ་འདུག་སེ་མར་ཕུལ་བཞག་པ་མ་གཏོགས་ཅིག་སོ་སོ་རང་ཚོད་རང་ཚོད་ཀྱི་ཕར་སྒེར་ཕྱི་ལོགས་ལ་མར་ཕེབས་ནས་ཅ་ལག་ཉོ་ཡ་འགྲོ་ཡ་ལ་སོགས་པ་དེ་འདྲ་རྩ་བ་ཉིད་ནས་ཆོག་གི་ཡོད་མ་རེད། ཨ་ནི་ཡང་འགའ་ཤས་གུང་སེང་ཕེབས་མཁན་ཁོ་ཚོ་ཚུར་ཕེབས་པ་ཡིན་ན་ཨ་ནི་ཀོ་རན་ཊིན་ཟེར་རྩིས་གཞི་ཅིག་ང་རང་ཚོ་ལ་ཡ་ད་དེ་ལ་ཡ་གྲྭ་ཚང་ཁོ་རང་གི་སྒེར་གྱི་ལྕགས་རིའི་འགྲམ་ཁོ་རང་ལ་ཡ་ཁང་མིག་བདུན་བརྒྱད་ཅིག་དེ་གྲ་སྒྲིག་བྱས་བཞག་ཡོད། ཡིན་ན་ད་ལྟའི་ཆ་ལ་ད་ཕེབས་མཁན་སུ་གཅིག་ཨ་ནི་བྱུང་མ་སོང་། ཁ་སང་ནས་ད་སྤྱིར་བཏང་ཕེབས་མཁན་ཕེབས་ཡ་ཐུབ་ཀྱི་ཡོད་མ་རེད། གང་ཟེར་ན་འགྲུལ་བཞུད་གང་ག་ད་གནམ་གྲུ་དང་རི་ལི་དང་ཆ་ཚང་བཀག་ཡོད་སོང་ཙང་ད་ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་གིས་ཅིག་དེ་བ་རི་ལི་རེད། ཨ་ནི་བཱས་དང་དེ་ནས་བཏང་གི་ཡོད་སོང་ཙང་ད་ཕེབས་པ་འདྲ་ཅིག་ཡིན་ན་ཨ་ནི་ཁོ་ཚོ་ཕལ་ཆེར་ཉི་མ་15་20་ད་ག་ཚོད་བཞག་དགོས་ཡིན་ན་ཁོ་ཚོ་ང་ཚོ་ཕ་གི་ལ་ཡ་ང་ཚོ་མགྲོན་ཁང་རྙིང་པ་དེ་ནང་ལ་ཡ་ཨ་ནི་འདུག་བྱས་ནས་གྲ་སྒྲིག་ཞུས་བཞག་ཡོད། དེ་མིན་གྱི་ད་གཞན་དག་ད་འདི་ཐོག་ལ་ནད་ཡམས་ད་བྱུང་བ་ཡིན་ན་ད་ང་ཚོ་ད་ནི་སྨན་ཁང་ཁོ་རང་རང་ནས་ཡ་ད་སྤྱིར་བཏང་ཁོ་རང་ཚོ་ད་ཅིག་གལ་སྲིད་ང་ཚོ་དགེ་འདུན་པ་ནང་དེ་ནི་གི་ན་ཚ་མ་ཡོང་བ་ཤོག་ད་ཡོང་གི་ཡོད་མ་རེད། དེ་ཡིན་གལ་སྲིད་ཡོང་བ་ཡིན་ན་འདི་ག་ལ་ཁོ་ཚོ་ཡང་ཅིག་དུག་ལོག་གོན་ཡག་གི་དེ་འདྲའི་དགོས་རེད་ཟེར་དུས་འདི་ཡང་ཁ་སང་ང་ཚོ་མེ་སུར་ནས་ཡར་ཕྱིན་ནས་ཨ་ནི་ང་ཚོ་སྨན་ཁང་འདི་ལ་ཡ་ད་ཅིག་སྨན་པ་བྱས་ཨ་ནི་མོ་ཊར་ཌ་རའི་ཝར་བྱས་ཨ་ནི་རོགས་པ་གཅིག་ལ་ཡ་ཨ་ནི་དུག་ལོག་ཆ་ཚང་ད་ལྟ་དེ་ག་རེ་ད་ཅིག་པ་ལ་སི་ཊིག་སོགས་ག་རེ་ཡིན་ན་ཅིག་ཆ་ཚང་ཅིག་གོན་ཡ་ཅིག་བཏང་སྟེ་ག་རེ་དང་ཁོ་ཚོ་ཅིག་དམིགས་བསལ་གྱི་ལོགས་ཀ་ཅིག་དེ་ལ་ཕལ་ཆེར་རེ་རེ་ལ་ཅིག་2000་ཟིན་མ་ཟིན་ཅིག་ཡིན་ས་རེད། དེ་ནས་ཅི་ནས་ཕལ་ཆེར་ཆ་གཉིས་གསུམ་ཅིག་ཆ་ཚང་ཉོས་ནས་གྲ་སྒྲིག་དེ་འདྲ་ཅིག་བྱས་བཞག་ཡོད། དེ་མ་ཡིན་པའི་ཨ་ནི་གཞུང་གི་འཕྲོད་བསྟེན་ངོས་ནས་ཡང་འདུག་སྤེལ་ནས་ད་ཅིག་ས་ནི་ཊའི་ཛར་གཏོར་ཡ་ལ་སོགས་པ་ཁ་སང་ད་གདོང་མ་ཟླ་བ་འདི་འདྲ་ཅིག་ཆ་ཚང་ཅིག་ཕར་གནང་སོང་། ང་ཚོ་ད་འཕྲོད་བསྟེན་ངོས་ནས་ནི་ཧབ་ཏ་ཧབ་ཏ་ལ་བྱས་ནས་ད་སྤྱིར་བཏང་ད་གཙོ་བོ་ཐབ་ཚང་ང་ཚོ་ད་ང་གི་ད་ཐབ་ཚང་རུང་ཁང་ཁ་ལག་བཟོ་ས་དགེ་འདུན་པ་གི་ཞལ་ལག་བཟོ་ས་དེ་རེད། ཨ་ནི་ད་ཅིག་བཙོག་ཆུ་འགྲོ་ས་རེད། ཁྲུས་ཁང་གསང་སྤྱོད་རེད། དེ་ཚོ་ལ་ཡ་ད་ང་ཚོ་སྨན་ཁང་ད་ང་ཚོ་དེ་དགོན་པའི་སྨན་ཁང་དེ་ནས་འཕྲོད་བསྟེན་སྨན་ཁང་ཅིག་དེ་ནང་ནས་ཁོ་རང་ཚོ་ད་འགན་འཛིན་མི་གསུམ་ཁོ་ཚོ་གིས་སྐོར་ར་བརྒྱབ་ནས་ཆ་ཚང་གཙང་མ་བཟོ་ཡ་དང་། ཨ་ནི་ད་སྨན་གཏོར་ཡ་དེ་གས་དེ་ད་གཞུང་གིས་གནང་བཞག་ཡ་རེད། ཁོ་ཚོ་གིས་དགོན་པའི་ངོས་ནས་ཉོས་ནས་དེ་བྱས་ནས་ཆ་ཚང་འདུག་བྱས་ནས་བརྒྱབ་དང་བརྒྱབ་བཞིན་པ་ཡིན། ད་དུས་ཁ་སང་ང་ཚོ་ཡང་གི་བསྐྱར་དུ་ཚོགས་འདུ་ཚོགས་ནས་ཨ་ནི་གཟའ་ཟླ་བ་ཉིན་མོ་དེ་ཨ་ནི་འཕྲོད་བསྟེན་སྨན་ཁང་གིས་ང་ཚོ་གི་འཕྲོད་བསྟེན་གྱི་འགན་འཁྱེར་བའི་ཐོག་ནས་ཨ་ནི་གྲྭ་ཤག་སོ་སོ་ནང་གི་ད་དཔེ་གསང་སྤྱོད་རེད། ཁྲུས་ཁང་རེད། ཆ་ཚང་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་དེ་ཧར་པིག་གི་ན་ག་རེ་དེ་བཀྲུས་སྨན་དེ་དང་བཀྲུ་ཡ་དེ་གི་ཆ་ཚང་ད་ཧབ་ཏ་རེ་ལ་སྐོར་ར་རྒྱག་ཡ་བྱས་ནས་དེ་ནས་གི་ད་ཅིག་མཐུན་རྐྱེན་གྱི་ད་བཟོ་རོགས་བྱས་ཟེར་ནས་ཁ་སང་འཕྲོད་བསྟེན་སྨན་ཁང་རང་ལ་མ་ང་ཚོ་གི་མ་ལས་བྱེད་ལྷན་ཁང་ངོས་ནས་མ་བཀའ་བཏང་ཚར། ད་ཁོ་ཚོ་གི་དེ་བྱས་ནས་ད་ཁ་སང་གདོང་མ་གཟའ་ཟླ་བ་ལ་འགྲོ་ཚར་ཚར་རེད། དེ་རྗེས་མ་ཡང་གཟའ་ཟླ་བ་ལ་འདུག་བྱས་ནས་ཨ་ནི་གཙང་མ་བཟོ་ཡ་རེད། གསང་སྤྱོད་གཙང་མ་བཟོ་ཡ་རེད། དེ་མིན་གྱི་ད་བཙོག་ཆུ་འགྲོ་ས་ན་ལི་དེ་གའི་གཙང་མ་བཟོ་ཡ་རེད། དེ་མིན་གྱི་ད་ཅིག་དགོན་པའི་གཡས་གཡོན་འདི་བ་རེད། སོ་སོ་བཞུགས་ས་རེད། དེ་གས་དེ་བྱས་ནས་ནི་ཆ་ཚང་འདུག་བཟོས་གནང་གི་ཡོད་རེད། ང་ཚོ་ངོས་ནས་ཡིན་ནའི་ད་དགེ་འདུན་མང་ལ་ཡ་ཨ་ནི་དཔེ་གཟུགས་པོ་ཡག་པོ་ཡང་སེ་ཡང་སེ་བཀྲུས་པ་ལ་སོགས་པ། དུག་ལོག་དེ་ཚོ་ཡང་སེ་ཡང་སེ་བཀྲུས། ལག་པ་དེ་ཚོ་ཡང་སེ་ཡང་སེ་བཀྲུས་རོགས་གནང་ཟེར་ནས་ཡང་སེ་ཡང་སེ་ཁོ་རང་ཚོ་ལ་ཡ་ཁྱབ་བསྒྲགས་བྱས་ནས་འདུག་འགྲོ་བསྡད་ཀྱི་ཡོད། སྤྱིར་བཏང་ནི་ཞལ་ལག་ལེན་ས་ཁོ་རང་ལ་ཐབ་ཚང་གཉེར་པ་གིས་ཀྱང་ནི་ཁ་ལག་ལེན་དུས་ཙམ་ལ་ནི་ཁོ་རང་ཚོ་དཔེ་འཚང་ཁ་མ་རྒྱག་ཅིག་དཔེ་ཌིས་ཊེན་སི་བཞག་ད་དཔེ་མི་རེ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 ་མ་གཏོགས་ནམ་རྒྱུན་ཡིན་ན་ང་རང་ཚོ་དཔེ་དགེ་འདུན་པ་ཚོ་ཡང་ཏིང་ཏིང་རྡུང་བ་ལ་རྡུང་དུས་ཙམ་ལ་དཔེ་ཐ་ལི་ཁྱེར་ནས་གང་ག་དཔེ་འདུག་ཆུང་ང་ཚོ་འདུག་ཕེབས་ཀྱི་ཡོད་རེད། ཁ་སང་ང་ཚོ་སྤྱི་ཟླ་3་པའི་ཏ་རིག་19་ནས་བཟུང་སྟེ་འདུག་ཕེབས་ཆོག་ཡ་མེད་པ་དང་ཁོ་རང་ཚོ་ཤག་ཚང་གཅིག་ན་མི་10་ཐམ་པ་ཡོད་ཡ་ན་ཨ་ནི་མི་གཅིག་གིས་བལ་ཊིན་གཅིག་དང་དེ་ནས་འབྲས་བླུགས་ས་གཅིག་དང་སོ་སོ་སོ་ལོགས་ཀ་ལོགས་ཀ་དུ་ནི་གང་ག་ཕེབས་མ་དགོས་པ་བྱས་ནས་འདུག་བྱས་ན་ཨ་ནི་མ་གྲ་སྒྲིག་གྲ་སྒྲིག་དེ་འདྲ་ཅིག་ང་ཚོ་དགོན་པའི་ངོས་ནས་ཞུས་དང་ཞུ་བཞིན་པ་ཡིན། ཐོག་མར་འདི་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཨ་ནི་སྦེལ་ཀོབ་འཚོ་བྱེད་སྨན་ཁང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨེམ་ཆི་བཀྲ་ཤིས་བཟང་པོ་ཡིན། ཨ་ནི་ང་རང་ད་ལྟ་སྦེལ་ཀོབ་ཀྱི་འཚོ་བྱེད་སྨན་ཁང་གི་ནི་སྨན་པ་ཞིག་ཡིན། ད་ང་རང་ཚོ་ད་ལྟ་འཚོ་བྱེད་སྨན་ཁང་ངོས་ནས་ཨ་ནི་ད་ལྟ་ཏོག་དབྱིབས་ནད་གཞི་གི་སྔོན་འགོག་དང་དེའི་ཆེད་དུ་ལ་ང་རང་ཚོ་གི་ཨ་ནི་ལས་འགུལ་མང་པོ་བརྩམས་ཡོད་རེད། ཀོ་ཝིཌ་19་གི་ལས་དོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་། ཨ་ནི་ལས་འདི་ལས་བསྡོམས་བྱས་སྙིང་བསྡུས་ཤིག་ཞུས་ན་བསམ་སོང་། ད་ས་གནས་སུ་ད་ལྟ་འདི་ཀོ་ཝིཌ་19་གི་ད་ལྟ་ཨེག་ཊིབ་སི་ཀི་རི་ནིང་བདུན་ཕྲག་བདུན་ཕྲག་ལ་ཀེམ་ཁང་ནང་ལ་སྨན་ཞབས་དང་ལས་བྱེད་ཚོ་སྐོར་ར་རྒྱག་ཕེབས་པ་རེད། བདུན་ཕྲག་བདུན་ཕྲག་ལ་ཡ་འཕྲོད་བསྟེན་ལས་ཁུངས་ལ་ཡ་གྲངས་ཐོ་ཡག་ཡོད་རེད། བདུན་ཕྲག་དང་པོ་དེ་ཐོག་མ་དེ་བདུན་ཕྲག་དང་པོ་ཏ་རིག་20་སྤྱི་ཟླ་4་པ་ཏ་རིག་20་2020་ནང་ལ་བདུན་ཕྲག་དང་པོ་དེ་ནང་ལ་ཐོག་མ་མི་འབོར་ག་ཚོད་ཅིག་ཕུལ་ཡོད་ལབ་ན་གྲངས་ཐོ་དེ་3164་ཅིག་བྱས། བདུན་ཕྲག་གཉིས་པ་དེ་ནང་ལ་3865་ཅིག་བྱས། བདུན་ཕྲག་གསུམ་པ་གི་དེ་ནང་ལ་གྲངས་ཐོ་ནང་ལ་མི་7154་ཅིག་བྱས། ད་ལྟ་ཁ་སང་ཉེ་ཆར་སྤྱི་ཟླ་5་པ་ཚེས་11་ཉིན་མ་བདུན་ཕྲག་བཞི་པ་གི་དེ་ལ་གྲངས་ཐོ་དེ་2643་ཅིག་ཕུལ་ཐུབ་པ་བྱུང་ཡོད་རེད། དེ་དང་ཆབས་ཅིག་ད་ལྟ་དེ་མ་དེ་ཀོ་ཝིཌ་19་ད་ལྟ་རྒྱ་གར་ནང་ལ་དར་བའི་སྐབས་དེར་སྤྱི་ཟླ་2་པ་ནང་ལོགས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་གཞིར་བཟུང་ས་གནས་སུ་ནི་གོ་རྟོགས་ལས་འགུལ་ཀོ་རོ་ན་བྷའི་རེ་སི་གོ་རྟོགས་ལས་འགུལ་སྤེལ་དགོས་ཡོད་གསུངས་ནས་བཀའ་རྒྱ་ཕེབས་པ་གཞིར་བཟུང་ཨ་ནི་ས་གནས་ཀྱི་སྨན་པ་དང་སྨན་རྫས་ཁང་སྨན་པ་ཐུན་མོང་ཐོག་ནས་མི་མང་ད་ལྟ་བདེ་སྐྱིད་སླར་གསོའི་གི་མི་མང་150་ཅིག་དང་ལུགས་བསམ་གྱི་མི་མང་118་ཅིག་བྱས། དེ་ནང་བཞིན་སེ་ར་ལྷ་སྤྱི་གི་དོན་དག་ལ་སྐུ་ཞབས་དེ་ཚོ་ལ་མི་750་ཅིག་ལ་གོ་རྟོགས་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད་ལབ་འདི་ཞུ་ཡས་ཡིན། དེ་གཅིག་ཆབས་ཅིག་མཉམ་དུ་ལ་ད་ལྟ་འདི་བཀྲ་ཤིས་ལྷུན་པོ་དགོན་པ་ལ་གཅིག་བྱས། བོད་ཁྱིམ་གྱི་སློབ་གྲྭ་ཕྲུ་གུ་ཚང་མ་ལ་ད་ལྟ་སི་ཀི་རི་ནིང་བྱས་དང་གོ་རྟོགས་ལས་འགུལ་གཅིག་བྱས། གང་ལྟར་ས་སྐྱ་གི་སྐུ་ཞབས་དེ་ཚོ་ལ་བྱས། བཀའ་བརྒྱུད་སྐུ་ཞབས་དེ་ཚོ་ལ་ཚང་མ་ལ་དེ་འདྲ་བྱས་ནས་གོ་རྟོགས་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད་ལབ་འདི་ཞུ་ཡས་ཡིན། དེ་གཅིག་ཆབས་ཅིག་ད་ནི་དེ། ནང་དུ་ཚོགས་ཆུང་ཀོ་ཝིཌ་19་གི་ཚོགས་ཆུང་ས་གནས་ལ་བཙུགས་ཐུབ་པ་བྱུང་ཡོད་རེད། ས་གནས་ནང་དེ་ཚོགས་ཆུང་དེ་ཚང་མ་ད་ལྟ་བར་ད་ཚང་མ་གསུམ་ད་ཡུལ་གྱི་ལམ་སྟོན་དང་བཀོད་རྒྱ་གཞིར་བཟུང་ང་ཚོ་ཚོགས་འདུ་ཚོགས་པ་བྱས་ནས་དེ་ཚོ་ད་ལམ་སྟོན་གཞིར་བཟུང་གནང་དང་གནང་བཞིན་པ་རེད། དེ་གཅིག་ཞུ་ཡས་ཡིན། དེ་ནས་ད་ལྟའི་མཐའ་དོན་དེ་ལ་ད་ང་ཚོ་དེ་སྨན་པ་གི་འགན་འཁྱེར་ནས་ད་ང་ཚོ་ཀོ་ཝིཌ་19་གི་ཐོག་ལ་ད། གནས་ཚུལ་དེ་འདྲ་བྱུང་བ་ཡིན་ན། སས་པེག་ཊི་དེ་འདྲ་བྱུང་བ་ཡིན་ན་དེ་ཚོ་ལ་ད་འགོག་སྲུང་ཆེད་དུ་ད་ལྟ་པི་པི་ཨི་གྱོན་སྟངས་དང་དེ་ཚོ་ཆེད་དུ་ང་ཚོ་སྨན་པ་གི་སྨན་ཁང་གི་ལས་བྱེད་ཅིག་བྱས། ད་ནང་དང་བླངས་ད་ལྟ་བདེ་སྐྱིད་སླར་གསོ་གི་དང་བླངས་མི་ཁ་ཤས་ཤིག་ཁོང་ཚོ་ལ་བསླབ་ཐུབ་པ་བྱུང་བ་རེད། འདི་ནི་སེ་ར་བྱེས་སྨད་གཉིས་ཀྱི་འཕྲོད་བསྟེན་གྱི་ལས་བྱེད་དེ་ཚོ་ལ་བསླབ་ཐུབ་པ་དེ་བྱུང་བ་རེད། དེ་ཞུས་ན་བསམ་སོང་། འདི་ནས་ད་ལྟ་ང་ཚོ་སྨན་ཁང་ལ་ད་ལྟ་ཡོད་བཞིན་པ་ད་ལྟ། འཕྲོད་བསྟེན་གྱི་ལམ་སྟོན་ཞུ་སོང་། ཨམ་བུ་ལན་སི་ས་གནས་ཡོད་དུས་ཙམ་པ་འདི་གྲ་སྒྲིག་ཅིག་ཞུས་བཞག་ཡོད། འདི་ད་ལྟ་ང་ཚོ་ནམ་རྒྱུན་ཡིན་ན་ང་ཚོ་ཨམ་བུ་ལན་སི་དེ་བཅད་དེ་འདི་ག་ཡོད་མ་རེད། ད་ཁ་སང་ཉེ་ཆར་ཁོས་ཀྱི་ལམ་སྟོན་ཞུ་སོང་བྱས་ནས་ང་ཚོ་བཅད། ཨ་ནི་ད་ལྟ་གཞན་པ་འདི་ག་རེ་ཆགས་བསྡད་ཡོད་ན། ང་རང་ཚོ་སྨན་ཁང་ངོས་ནས་ཡང་ད་ལྟ་འདི་ད་ལྟ་ལས་ཁུངས་དང་དེ་ནང་བཞིན་གྱི་སྨན་ཁང་ལ་ཧབ་ཏ་ལ་ཐེངས་མ་གཉིས་གཉིས་རེད་བ། ད་ལྟ་འདི་དུག་རྫས་འདི་བེད་སྤྱོད་བཏང་བྱས་རེད་བ། སོ་ཌི་ཡམ་ཧའི་པོ་ཀློ་རའིཌ་བེད་སྤྱོད་བཏང་བྱས། ཨ་ནི་ང་རང་ཚོ་གི་ད་ལྟ་སྨན་ཁང་འདི་ནི་གཙང་མ་བཟོ་ཡ་གི་ཡང་སྨན་ཁང་གཅིག་པོ་མ་རེད། དེ་ནང་བཞིན་གྱི་ལས་ཁུངས་གཙང་མ་བཟོ་ཡ་གི་ཡང་ང་རང་ཚོའི་གོ་རྟོགས་དེ་འདྲ་ཞིག་སྤེལ་ཡོད་རེད། འདི་གཅིག་པོ་ཅིག་མ་རེད། ད་ལྟ་འདི་མཉམ་དུ་ལ་ང་རང་ཚོས་ག་རེ་བྱེད་བསྡད་ཡོད་ལབ་ན། ད་ལྟ་འདི་ང་རང་ཚོས་ནི་སེ་ར་ཡོད་རེད་བ། ད་ལྟ་སེ་ར་ལ་གྲྭ་པ་མང་པོ་ཅིག་ཡོད་དུས་ག་ལ་ནི་ཁོ་རང་ཚོ་ཆེད་དུ་ལ་ར་ང་རང་ཚོས་ད་ལྟ་འདི་བདུན་ཕྲག་གཅིག་གཅིག་ཕར་ཡང་ང་རང་ཚོས་ཀྱི་སྨན་ཞབས་དང་སྨན་པ་ཕར་ཕེབས་བྱས་རེད་བ། ཨ་ནི་ད་ལྟ་ཕ་གིར་ནད་པ་བརྟག་དཔྱད་བྱེད་ཀྱི་ཡང་དེ་འདྲས་ཅིག་ལས་འགུལ་བསམ་ཡོད་རེད་ང་རང་ཚོ་ཡོད་རེད་བ། འདི་བྱས་ཨ་ནི་དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ནི་སྨན་ཁང་ངོས་ནས་ག་རེ་བྱེད་འདོད་ལབ་ན། ད་ལྟ་སྨན་ཁང་གི་ཨ་ནི་ད་ལྟ་ལས་འགུལ་མང་པོ་བརྩམས་བསྡད་ཡོད་རེད། ད་ལས་འགུལ་འདི་ནང་ལ་གལ་ཆེ་བ་འདི་ག་རེ་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་གལ་སྲིད་སྨན་པ་འདི་འདྲ་ད་ལྟ་འདི་ནད་པ་འདི་འདྲ་བྱུང་ཚེ་རེད་བ། ཨ་ནི་ང་རང་ཚོ་གི་ཡང་ཕྱི་ལོགས་ཀྱི་རྫོང་གི་སྨན་པ་དང་འབྲེལ་བ་བྱས་དང་དེ་འདྲས་ཀྱི་ཡང་ལས་འགུལ་ཁ་ཤས་བརྩམས་བསྡད་ཡོད་རེད།